གངས་རི་ལས་དཀར་ཅིང་ལྷག་བསམ་དར་དཀར་ལས་འཇམ་པའི་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་ཞུ། དེ་ནས་ད་ང་ཚོས་དེ་རིང་ཡང་ལོ་རིགས་12ཀྱི་ནང་ནས་དྲུག་པ་སྦྲུལ། འོ་དེ་བཤད་པ་སྐབས་སུ་བབ་པ་ཡིན། དེ་ནས་སྦྲུལ་ལོ་ཐོབ་པ་གི་མི་དེ་ཚོ་ཐམས་ཅད་ཅི་འདྲ་ཟེར་གྱི་རེད་ཟེར་ན། ད་མྱི་གི་གཤིས་ཀ་གི་སྟེང་ནས། ད་ཕར་ཚུར་ཚུར་བཟོ་གི་ར་ཕར་ལྟ་ས་ཟེར་ནས། ད་དེ་མྱི་དེ་རྩ་བ་ཡོངས་སུ་རྫོགས་པ་ཅིག་དྲང་པོ་བདེན་པ་འདྲ་ལས་འདི་གི་དེ་འདྲ་ཟེར་རེད་ཟེར་ལེ་རེད། ད་དེ་ཕར་ལྟ་ས་ཟེར་ནས་ཟེར་ལེ་རེད། དོན་གྱི་ནང་དེ་ཀྱི་རྩ་བ་གང་ལྟར་རྩ་བ་བཟང་འདི་དྲང་པོ་བདེན་པ་ལས་འདི་གི་ཨེ་མི་ཤེས། དེ་གང་ལྟར་ཕར་ཚུར་ཚུར་གྱི་བལྟས་ན་ད་གང་ལྟར་དེ་གི་རྩ་བ་དྲང་པོ་དང་བདེན་པ་ལས་འདི་གི་དེ་འདྲ་ཟེར་ཉེ་ཟིག་ཡིན་ཟེར་ལེ་རེད། དེ་ནས་སྦྲུལ་ལོ་ཅན་གྱི་མི་དེ་ཚོ་ཐམས་ཅད་ད་ཅིག་སྡུག་རུས་དང་ལྡན་པ་ཡིན་ཟེར་ལེ་རེད། ད་ལས་ཀ་གང་དང་གང་ཡིན་ན་ཡང་ཅིག་དཀའ་ལས་རྒྱག་ཐུབ་མཁན་འདྲ་གི་རེད། རྫོགས་གི་ར། ཨོ་ད་ཅིག་དཀའ་ལས་ཅུང་ཟད་རྒྱག་ཐུབ་མཁན་འདྲ་དེ་འདྲ་གི་རེད་ཟེར་ཡིན། དེ་རེད། དེ་ཡིན་ནའང་ད་སྦྲུལ་ལོ་ཅན་གྱི་མི་དེ་ཚོ་ཐམས་ཅད་དོན་དངོས་སུ་ད་སྨྱོ་བྱེད་མཁན་ཞིག་ཡིན་ཟེར་ལེ་རེད། ད་རྩ་བ་གང་དང་གང་བསྒྲུབས་ན་ཡང་དེ་ནས་དེ་རྩ་བ་དེ་ལ་བརྟག་དཔྱད་མཇུག་འབྲས་ལ་སོགས་པ་མང་པོ་ཟིག་ལ་བསམ་བློ་གང་ཡང་མི་གཏོང་བར་ད་དེ་མར་དེ་འདྲ་ཁྱི་དྲན་གང་དྲན་མང་པོ་ལས་འདི་གི་འོ་དེ་འདྲ་ཉེ་ཟིག་ཡིན་དེ་ཟེར་བ་ལེ་རེད། ད་དེ་སྤྱིར་བཏང་གི་དེ་འདྲ་སྦྲུལ་ལོ་ཅན་མང་པོ་དོན་ཚུལ་མང་པོ་ཡོད་ཀྱི་རེད། ཡོངས་རྫོགས་ཀྱི་ཆ་སོ་ཡང་མི་ཤེས། དེ་ད་གང་ལྟར་གྱི་བརྒྱ་ཆ་གང་དུ་བརྩིས་ན། ད་བརྒྱ་ཆ་90ཡར་མར་དེ་འདྲ་སྦྲུལ་ལོ་ཅན་དེ་ཚོ་ཐམས་ཅད་ད་རྩ་བ་ལས་ཀ་དང་ནི་གང་དང་གང་ལས་ན་ཡང་ཕུགས་བསམ་དང་མཇུག་འབྲས་ཤེས་ལ་བསམ་བློ་མི་གཏོང་ས་ད་ཅིག་ཁྱི་དྲན་གང་དྲན་ལས་འདི་གི་མང་པོ་ཡོད་ཟེར་ལེ་རེད། དེ་ནས་སྦྲུལ་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད། ད་རྩ་བ་ལས་ཀ་གང་དང་གང་བཙལ་ན་ཡང་། དེ་ནས་བློ་རྩེ་གཅིག་སྒྲིམ་སྒོ་ནས་བློ་གཏད་མི་ཐུབ་པ་བློ་རྩེ་གཉིས་ཀྱི་ད་དེ་འདྲ་དེ་ནི་མྱི་མང་པོ་ཡོད་ཟེར་ལེ་རེད། འདི་གི་གྲས་དེ་ན། ད་ཅིག་ཕ་ག་རྩ་བ་དེ་དགོས་ཁྱེད་ལས་དགོས་བསམ་གི། ཡ་ཁ་རྩ་བ་དེ་དགོས་ཁྱེད་བཙལ་ན་ཨེ་དགའ་ན་བསམ། ཡང་ལས་ཀ་ཕ་ག་དེ་ཅིག་དགའ་བསམ་གི། ཚུར་ཁ་དེ་ཅིག་དགའ་བསམ་གི་སོང་དེ་འདྲའི་བཙལ་དེ་ནི་ད་བློ་རྩེ་གཉིས་ཀྱི་ཧ་ཅང་གནས་ཆུང་མང་པོ་སུ་ད་འདི་གི་གྲས་དེ་ན་ཡོད་དེ་ཟེར། ཡིན་ནའང་ད་སྦྲུལ་ལོ་ཅན་གྱི་མི་འདི་ཚོ་ཐམས་ཅད་ལ་ཡང་བཟང་ཕྱོགས་ཟེར་ནི་ཆེ་བ་ལ་རེད་ཟེར་ན། མྱི་ཤིན་ཏུ་ནས་ཀྱང་བློ་རིག་ཟབ་མོ། འོ་ད་དེ་འདྲ་མང་ཟེར་ལེ་རེད། སྦྲུལ་ལོ་ཅན་གྱི་གྲས་འདི་ན་མྱི་བློ་དང་རིག་པ་གསལ་མཁན་དེ་འདྲ་མང་པོ་ཟེར། དེ་ནས་སྒྱུ་རྩལ་ལ་དགའ་མཁན་དེ་འདྲ་ཡིན་ཟེར་ལེ་རེད། ད་གླུ་དབྱངས་ལེན་རྒྱུ་ཟེར་འདྲ་མར་ད་ཅིག་སྒྱུ་རྩལ་གྱི་རྩ་བ་འདྲ་མི་འདྲ་ཡོད་ར། ད་ཅིག་བྲོ་འཁྲབ་རྒྱུ་ཟེར་འདྲ་དེ་འདྲ་གི་ཅིག་སྒྱུ་རྩལ་ཤིན་ཏུ་ནས་ཀྱང་དགའ་མཁན་སྤྲང་བོ་མང་ཟེར་ལེ་རེད། སྦྲུལ་ལོ་གི་གྲས་དེ་ན། དེ་ནས་ད་སྦྲུལ་ལོ་ཅན་གྱི་མི་དེ་ཚོ་ཐམས་ཅད་ལ། དེ་ནས་རང་ལ་དགའ་མཁན་གྱི་མྱི་དང་ཅིག་འཕྲད་སོང་ན། ཤིན་ཏུ་ནས་ཀྱང་མྱི་བརྩེ་དུང་ཟབ་མོ་མེ་འབར་བ་ལྟ་བུ་དེ་འདྲ་གི་ད་ཅིག་བརྩེ་བ་སྐྱོང་བརྩེ་བ་ཡོད་མཁན་གྱི་མྱི་ཟིག་རེད་ཟེར་ལེ་རེད། རེད། དེ་ཡིན་ནའང་ད་ཁོས་དེ་འདྲ་རང་ལ་དགའ་བོ་གི་མི་དེ་ལ་མེ་འབར་བ་ལྟ་བུ་བརྩེ་དུང་ཟིག་འོ་འོ་ལེ་རེད་དོ། ཡིན་ནའང་རྣམ་པ་ཀུན་ཏུ་ཁོས་དེ་ལ་ཐེ་ཚོམ་ཟ་འདུག་སོ་དེ་ཟེར་ལེ་རེད། ད་ཁོས་ཁྱི་བརྩེ་བ་ཅིག་ཨེ་ཡིན་མི་ཡིན་ན་སོང་ད་གང་ལྟར་ངས་དེ་ཕ། བརྩེ་བ་མེ་འབར་བ་ལྟ་བུ་ཟིག་སྐྱོང་འདུག་ལེ་རེད། ཁོས་ཁྱི་བརྩེ་བ་སོང་འདི་ནི་རྣམ་པ་ཀུན་ཏུ་ཁོས་ཐེ་ཚོམ་ཟ་འདུག་སོ་དེ་ཟེར་ལེ་རེད། དེ་གི་སྟེང་དུ་ན་ད་སྦྲུལ་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་ཕྲག་དོག་ཆེན་པོ་ཡིན་དེ་ཟེར་བ་ལེ་རེད། ད་ཕ་རོལ་པོ་ཆེ་རྒྱུ་ཆེན་པོ་ཟིག་རེད་སོང་ན་མི་ནག་ག་ད་རང་གི་དེ་འདྲ་གྲོགས་པོ་རེད། བཟའ་ཚང་རེད། ད་སུ་དང་སུ་ཡིན་ན་ག་བར་དེ་འདྲ་ཕྲག་དོག་ཤིན་ཏུ་ནས་ཀྱང་ཆེ་བ་གི་དེ་འདྲ་རིགས་མང་པོ་ད་སྦྲུལ་ལོ་ཅན་གྱི་གྲས་དེ་ན་མྱི་དེ་འདྲ་མང་པོ་འོ་དེ་ཟེར་བ་ལེ་རེད། དེ་ནས་ད་ཅིག་སྦྲུལ་ལོ་ཅན་ལ་ཡང་སྐྱོན་ཆ་ཟིག་གི་ཆ་ནས་བཤད་ན། ད་སྤྱིར་བཏང་གི་དོན་དུ་བརྩེ་དུང་ལ་ཤིན་ཏུ་ནས་ཀྱང་དོ་སྣང་ཆེན་པོ་བྱེད་འདི་གི་དེ་འདྲ་ཟིག་མེད་ཟེར་ལེ་རེད། ད་ང་ཚོ་ཁ་ཚོ་སྦྲུལ་ལོ་སྟེང་གི་དེ་ཆ་ནས་བརྩེ་དུང་ལ་ཤིན་ཏུ་ནས་ཀྱང་དོ་སྣང་བྱེད་འདི་གི་མྱི་ཟིག་ཡིན་དེ་ཟེར་ཡོད་དེ། ད་བརྩེ་དུང་ཁྱེད་ལ་དེ་ནས་འགྲོ་སོང་མང་པོ་གཏོང་འདི་གི་དེ་གི་དེ་ནས་དེ་སྡུག་གི་ལས་དགོས་ད་ཁུར་མང་པོ་ཉོ་བ་དེ་ནས་ཤེས་ཡོད་ལེ་རེད། རེད། དེ་ཡིན་ནའང་ད་སྦྲུལ་ལོ་ཅན་དེ་ནི་མ་ཡིན་པ་བརྩེ་དུང་ལ་དེ་ནས་དོ་སྣང་ཆེ་རུ་མི་བརྩི་གི་དེ་འདྲ་གི་མྱི་ཟིག་ཡིན། མདོར་བསྡུས་ན། ད་འདི་ད་གོང་དུ་ཕར་ཚུར་ཚུར་བལྟས་ན་མྱི་དྲང་པོ་ཟིག་ཡིན་ཟེར་ལེ་རེད། ད་དོན་གྱི་སྟེང་ནས་བཤད་ན། སྦྲུལ་ལོ་ཐོབ་མཁན་གྱི་མི་ཕལ་ཆེ་བ་དེ་ད་མྱི་དྲང་པོ་ཟིག་མིན་དེ་ཟེར་བ་ལེ་རེད། འོ་ད། ད་ཆི་ཟེར་བ་གི་དེ་གཞན་རང་གཞན་གྱིས་ད་རང་ཉིད་ལ་དེ་བརྩེ་དུང་ཟབ་མོ་ཟིག་སྐྱོང་ཡོད་ན་རང་གི་ཕར་ཅིག་ཐེ་ཚོམ་འདྲ་ཟ་འདི་གི་ད་དེ་གོང་ནས་ཁྱེད་ཕྲག་དོག་འདྲ་བྱེད་འདི་མདོར་ཚུར་བསྡུས་ན་དེ་མྱི་དྲང་པོ་ཟིག་མ་རེད་དེ་ཟེར་བ་ལེ་རེད། དེ་ནས་གལ་ཏེ་སྦྲུལ་ལོ་ཅན་གྱི་མྱི་དེ་ཚོ་ཐམས་ཅད། ད་རང་དོན་དུ་དཀའ་སྤྱད་དུ་སྡུག་རུས་ཡུན་རིང་པོ་གི་དོན་དུ་བརྩོན་འགྲུས་ཕུན་སུམ་ཚོགས་པ་བྱས་དེ་ནས་དེ་ནས་རྒྱུ་འབྱོར་བ་བཙལ་ན་རེད། མཚན་སྙན་གྲགས་བཙལ་ན་རེད། ཐོབ་གོ་ས་བཙལ་ན་རེད། ད་གང་དང་གང་དོན་དུ་རེ་བ་རང་གི་ཕུགས་བསམ་དེ་ཚོ་ཐམས་ཅད་ཀྱི་དོན་དུ་བརྩོན་འགྲུས་ཕུན་སུམ་ཚོགས་པ་བྱས་ན། ད་རང་གི་དོན་དུ་མཚན་སྙན་གྲགས་ཐོབ་གོ་ས་རྒྱུ་འབྱོར་བ་དེ་ཚོ་ཐམས་ཅད་རང་གི་དོན་དུ་གང་འདོད་པ་དེ་ད་འགྲུབ་ཡོང་བ་བྱས་དེ་ནས་དེ་འདྲའི་ཟེར་བ་ལེ་རེད། དེ་ནས་ད་སྦྲུལ་ལོ་ཅན་གྱི་མི་དེ་ཚོ་ཐམས་ཅད་ད་གོང་དུ་བཤད་པ་བཞིན་དུ་ཤིན་ཏུ་ནས་ཀྱང་བློ་རིག་མྱི་བློ་རིག་ཟབ་མོ། དྲན་པ་རྒོད་པོ། འོ་ད་ཀླད་པ་ཅུང་འདྲ་འཛོམས་པ་དེ་འདྲ་ཟིག་ཡིན་ལེ་རེད། ཡིན་དུས་དེ་ལ་ད་རང་བློ་རིག་གསལ་ཆེ་ཀླད་པ་ཅུང་ཆེ་སོང་ཟིག་དེའི་དབང་གིས་ད་དོ་ཟ་མ་བྱས་ནས་བཟུང་སྟེ། སྐབས་འགའ་རེ་དེ་ནས་རང་གི་ད་ཆི་ཟེར་དགོས་རེད་གི་གྱོང་ཆེ་སོང་ནས་ད་གྱོང་དེ་མར་ད་ཅི་གྱོང་པོ་གི་སྒོ་ནས་བྱ་བ་དེ་ལས་འདི་དེ་ལ་ད་ཅི་རང་ལ་དེ་གི་སྒོ་ནས་ཅིག་ཕམ་ཁ་ཉོ་ལེ་གི་ཉེན་ཁ་ཆེན་པོ་བོ་དེ་ཟེར་བ་ལེ་རེད། དེའི་ཕྱིར་ན་ད་ཅི་སྐབས་དང་སྐབས་སུ་རང་སྤྱིར་བཏང་དེ་འདི་མྱི་གྱོང་པ་བོ་ལེ་རེད། ཚོང་རྒྱག་ན་འདྲ་ད་གང་ལྟར་བྱ་བ་ལས་ཀ་ཆི་དང་ཆི་ལས་ན་གི་བློ་རིག་གསལ་མཁན་ཟིག་ཡིན་ལེ་རེད་དེ། ཁྱོད་དེ་འདི་བྱ་བ་ལས་ཀ་ལས་རྒྱུ་དུས་སུ་ཐམས་ཅད་ལ་དོ་གཟབ་ཟིག་མ་བྱས་ནས་བཟུང་སྟེ་ད་ཁྱོད་གྱོང་ཆེ་སོང་ན་གི་ཤི་རེ་ཡག་པོ་ཟིག་ཆེ་མི་རེད་དེ་ཟེར་བ་ལེ་རེད། དེ་ནས་ཡང་ད་སྦྲུལ་ལོ་ཅན་གྱི་གྲལ་དེ་ན་ཕྱོགས་གཞན་ཞིག་ནས་བསམ་བློ་ཟིག་བཏང་ན། ད་མྱི་འདི་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་མྱི་གདུག་རྩུབ་ཆེན་པོ་ཟེར་གི་ར། མྱི་ངན་རྟགས་ཅན། གཟི་ང་རྒྱལ་ཅན། དེ་འདྲ་མང་པོ་ཟིག་ཟེར་ལེ་རེད། དེའི་ཕྱིར་ན་ད་སྤྱི་ཚོགས་ཀྱི་ནང་དེ་ན། སྦྲུལ་ལོ་ཅན་གྱི་མི་འདི་ཚོ་ཐམས་ཅད་ལ་མྱི་ཉེས་པ་ཅན་ཟེར་གི་ར། ཉེས་པ་ཐོག་དེ་གི་དེ་འདྲ་གི་མང་པོ་ཟིག་ད་ཡོད་སྲིད་པ་རེད་དེ་ཟེར་བ་ལེ་རེད། དེ་ནས་སྦྲུལ་ལོ་ཅན་འདི་གིས་བྱ་བ་ཟིག་བསྒྲུབས་ན་ཡང་ན་གྲོགས་པོ་ཟིག་བསྒྲིགས་ན་ཡང་ན་བཟའ་ཟླ་ཟིག་ཡིན་ན་ད་གང་དང་གང་ཡིན་ན། དེ་ནས་མྱི་ད་བློ་རིག་ཆི་འདྲ་ཐོག་བསྡད་པ་ཟིག་དང་མཉམ་དུ་དགའ་རྒྱུ་རེད་ཟེར་ན། ད་བླང་བླང་བ་དེ་གཅིག་བྱ་ལོ་བ་དེ་གཉིས། བླང་བླང་དང་བྱ་ལོ་གཉིས་དེ་ན་ཁྱོད་དོན་དུ་གྲོགས་ལ་བཟུང་དེ་ཟེར་བ་ལེ་རེད། དེ་ནས་ད་སྦྲུལ་ལོ་ཅན་འདི་གིས་བྱ་བ་གང་ཞིག་ལས་ན་དགའ་རྒྱུ་རེད་ཟེར་ན། ད་སྤྱིར་ན་ཁྱོད་ཀྱི་དོན་དུ་སྒྱུ་རྩལ་གྱི་རང་བཞིན། ད་ཅི་རི་མོ་འབྲི་རྒྱུ་ཟེར་འདྲ་བྲོ་འཁྲབ་རྒྱུ་ཟེར་འདྲ། ད་ཅི་སྒྱུ་རྩལ་གྱི་མ་ར་ད་ཅི་གཞན་གྱིས་མི་ནུས་རྒྱུ་གི་ཅི་ཁྱད་པར་དུ་འཕགས་པའི་ལས་ཀ་ཡོད་ར། སྒྱུ་རྩལ་དང་འདྲ། ཁྱད་པར་དུ་ཁྱད་པར་ཅན་གྱི་བྱ་བ་ལ་བཟུང་ཟེར་ལེ་རེད་ད། ད་ཅི་མི་གཞན་གྱིས་ཡར་བལྟས་ན་གོ་ད་ཅི་འགོ་ཁྲིད་ཟེར་འདྲ་ད་ཁྱད་པར་ཅན་གྱི་ཅི་སྤྱིར་བཏང་མྱི་གིས་མི་ནུས་རྒྱུ་གི་བྱ་བ་ཁྱད་པར་ཅན་ད་ཅི་ང་ཚོའི་སྤྱི་ཚོགས་ཀྱི་ནང་དུ་ན་ལས་ཀ་མང་པོ་ཡོད་ར། སྤྱིར་བཏང་མྱི་གི་དོན་དུ་མི་ནུས་རྒྱུ་གི་བྱ་བ་འོ་དེ་ཚོ་ཐམས་ཅད་ཅི་ལས་ན། ད་སྦྲུལ་ལོ་ཅན་གྱི་འདི་ལས་ཐོག་ཨ་ཙི་དེ་ཟེར་བ་རེད། དེ་འདི་ལྟ་ལ་ད་ང་ཚོ་གི་སྤྱིར་བཏང་འཛམ་གླིང་སྤྱི་ཁྱབ་ཀྱི་སྦྲུལ་ལོ་པ་ཟེར་རྒྱུ་དེ་དེ་འདྲ་ཟིག་ངོས་བཟུང་བ་ལེ་རེད། རེད་དེ་ཡིན་ནའང་ད་ང་ཚོ་གཙུག་ལག་རྩིས་ཀྱི་རིག་པ་གི་གཞུང་ལུགས་ཟེར་གི་ར། དེ་གི་ངོས་ནས་ཅིག་བཤད་ན། ད་སྦྲུལ་ལོ་ཅན་འདི་ལྟ་བུ་ཟིག་ཡིན་ན་ད་གོང་དུ་དེ་འདི་བརྩེ་དུང་ལ་དོ་སྣང་མི་བྱེད་པ་མྱི་དྲང་པོ་ཟིག་མ་ཡིན་པ། དེ་ནས་ཐེ་ཚོམ་དང་ཕྲག་དོག་ཆེ་བ། ད་དེ་འདྲ་གི་དོན་དུ་ད་འདི་བློ་རིག་གསལ་འོང་གི་བྱ་བ་གང་དང་གང་འགྲོ་ན་སེམས་ཆུང་མ་བྱས་ནས་བཟུང་སྟེ་ཉེན་ཁ་ཆེ་བ། དེ་ནས་མྱི་གདུག་རྩུབ་ཆེ་བའི་ད་ཅི་སྤྱི་ཚོགས་ཀྱི་སྟེང་ནས་ཉེས་ཅན་དེ་འདྲ་མང་དེ་ཟེར་བ་ལེ་རེད། དེ་ཡིན་དུས་དེ་ལ་ད་དེ་ཚོ་ཐམས་ཅད་ང་ཚོ་ད་ནི་ད་དགྲ་ལྷ་དང་ནི་ཀླུ་བདག་གི་རིགས་དེ་ཚོ་ཐམས་ཅད་ལ་ཡང་འབྲེལ་བ་ཆེན་པོ་ཡོད་བསྡད་པ་ལྟ་བུ་དེ་འདྲ་ཟིག་ཡིན་ལེ་རེད། དེའི་ཕྱིར་ན་ད་མྱི་འདི་ཚོ་ཐམས་ཅད་ང་ཚོ་ད་འདི་རྩིས་ཀྱི་རིག་པ་དང་ཡང་ན་འབྱུང་རྩིས་རིག་པ་གི་གཞུང་ལུགས་དེ་ཚོ་ཐམས་ཅད་ཀྱི་ནང་ནས་བཤད་ན་ཡང་ད་ཕ་ལྷ་དང་དགྲ་ལྷ་ངེས་པར་དུ་དེ་ནས་དར་དགོས་ཀྱི། ད་སྤྱིར་ན་དེ་ནས་བློ་རིག་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ལ་དེ་ནས་ཀླུ་བདག་གི་ལྷ་རེ་རེ་བཞིན་དུ་འོ་ལེ་རེད། ད་ནི་སྦྲུལ་གྱི་དབང་དུ་བྱས་ན་ད་ཁོ་ཀླུ་བདག་གི་ལྷ་འོ་ལེ་རེད། དེ་ནས་ཀླུ་བདག་གི་ལྷ་དེ་ཚོ་ཐམས་ཅད་ལ་དེ་ནས་ཁྱད་པར་དུ་བསྟོད་པ་ཁྱད་པར་དུ་ད་ང་ཚོ་གི་འདི་ཀླུ་བདག་དེ་ཚོ་ཐམས་ཅད་པུ་རུ་འདི་གོ་ད་སྦྲུལ་ལྟ་བུ་ཟེར་ན་དེའི་ཀླུ་བདག་གི་ལྷ་དེ་གང་གནས་གི་དེའི་ཚོགས་དེ་ན་ད་ཀླུ་བདག་པུར་རྒྱུ། དེ་ནས་ཀླུ་བདག་གི་ལྷ་དེའི་མདོག་དེ་ཁྱེར་གི་དེ་དང་དེ་མདོག་དང་མཐུན་པ་དེ་ནས་ཀླུ་བདག་གི་ཁ་དོག་དེ་ཡང་དེ་ལྟ་རུ་དེ་འདི་པུར་རྒྱུ། དེ་ནས་ཀླུ་བདག་གི་ལྷ་དེ་དུས་ཚོད་ནམ་ཟིག་ལ་དེ་འདི་ཡོད་ཟེར་ད་དེ་གཉིས་པོ་དེ་ནས་རང་གི་ཀླུ་བདག་པུར་བ་ལ་སོགས་པ་དེ་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་ད་ཅི་རྩ་ཆེན་ཟེར་དེ་ནས་ང་ཚོ་གཙུག་ལག་རྩིས་ཀྱི་རིག་པ་གི་གཞུང་ལུགས་ནང་ལ་དེ་འདྲ་ཚོ་བཤད་རྒྱུ་ལེ་རེད། དེ་བྱས་ན་ང་ཚོ་དེ་ཚོ་ཐམས་ཅད་ལ་དོ་སྣང་བྱས་ན་ཤིན་ཏུ་ནས་ཀྱང་དེ་ནས་ག་རེ་ཟེར་དགོས་ན་ད་རྒྱུ་མཚན་དང་ལྡན་པ་དེ་འདྲ་ཟིག་རེད་དོ་ལེ་རེད། ད་ང་ཚོ་གི་དེ་གང་ལྟར་རླུང་རྟ་འདི་ལོ་སྐོར་12་གང་ལྟར་རྩི་བ་རླུང་རྟ་གཡུ་འབྲུག་ལ་སོགས་པ་རེ་རེ་བཞིན་དུ་མར་ད་རང་རང་སོ་སོ་གི་རླུང་རྟ་གི་ལྷ་གང་ཡིན་པ། ལྷ་དེ་གི་མདོག་གང་ཡིན་པ། དེ་ནས་ལྷ་དེ་ག་ན་གནས་དུ་ཡོད་པ། དེ་ནས་རང་གི་རླུང་རྟ་ཟིག་པུར་ན་ཤར་ལྷོ་ནུབ་བྱང་གི་ཕྱོགས་ག་ན་པུར་དགོས་པ། དེ་ནས་རང་གི་རླངས་འཁོར་ཟིག་ཉོ་ན་ཡང་རླངས་འཁོར་གི་མདོག་དེ་ད་དེ་ཕ་ལྷ་དང་ཀླུ་ལྷ་དགྲ་ལྷ་དེ་ཚོ་ཐམས་ཅད་དར་དགོས་ན་དེ་ནས་མདོག་ཇི་ལྟ་བུ་ཟིག་བཟུང་བ། དེ་ནས་རང་གི་གོས་ཀྱི་ཁ་དོག་ད་བྱ་བ་ཁྱད་པར་དུ་བྱ་བ་ཆེན་པོ་འདྲ་བོ་འདི་དེ་ལ་ད་ཀྱི་གོས་ཀྱི་ཁ་དོག་ཟེར་ན་ཁང་པའི་མདོག་ཟེར་ན་དེ་འདྲ་ཡོད་ར། འོ་དེ་ཚོ་ཐམས་ཅད་ཀྱི་མདོག་ཇི་ལྟར་བ་ཡིན་པ་ལ་སོགས་པ་དེ་ནས་རེ་རེ་བཞིན་དུ་ཕྲ་ཞིང་ཞིབ་པ་ད་ང་ཚོ།